འོ་ལགས་སོ། ཨ་ནི་ལ་མཁར་ཚང་གི་ཚོགས་གཙོ་ཚོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ད་དེ་རིང་གཟའ་པ་སངས་ཀྱི་ལས་རིམ་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་བེམ་པོ་བཞི་བ། ལེའུ་བདུན་པའི་ནང་གསེས་བཞི་བ་གི་དོན་ཚན་ཆུང་བ་གཉིས་པ་དེ་རེད། ད་འདིའི་ནང་ལོགས་ནས། རྒྱ་ནག་དམར་ཤོག་གི་ད་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་སྔོན་མ་བྱུང་མྱོང་བ་དང་འདི་འདྲ་ཡིག་ཆ་ཅིག་ཡོད་པ། ཨ་ནི་བདེན་དཔང་བྱེད་ཡ་གི་ཡིག་ཆ་དེ་ཚོ་ག་རེ་ཡིན་ན། ཁོ་རང་ཚོ་དཔང་རྟགས་ག་རེ་ཡིན་ན་དེ་མར་ལུང་འདྲེན་བྱེད་ཡ་རེད་ཤག་ད་ལུང་འདྲེན་བྱེད་པ་དེ་ཆགས་ཀྱི་འདུག་ལུང་འདྲེན་བྱེད་པ་དེ། ཡོང་ཁུངས་དེ་ཨ་ནི་ལིའུ་ཙུའུ་ཀུའེ་དང་ཨ་ནི་ལི་ཡུན་ཁྲང་དང་ལི་ཕིན་ཉན་ཟེར་ཡ་ཁོ་རང་ཚོ་གི་བྲིས་རྒྱུ་གི་དཔྱད་རྩོམ། གོང་མས་གཏན་ལ་ཕབ་པའི་སྒྲིག་ཡིག་དོན་ཚན་29ཡི་པར་གཞི་བརྟག་དཔྱད་སྡེ་བ་དང་པོ་ཟེར་ཏེ། ད་རྩོམ་ཡིག་དེའི་གོ་ས་དེ་ཀྲུང་གོའི་བོད་རིག་པ་2004གི་ལོ་གི་འདོན་ཐེངས་གཉིས་པ་ཤོག་གྲངས་34སྒང་ལ་བཀོད་ཡོད་དེ་འདྲ་ཅིག་རེད། ད་ལུང་འདྲེན་འདི་གི་བརྗོད་བྱ་དེ། དེའི་རྗེས་ལ་ཧྥུ་ཁང་ཨན་ལ་སོགས་པ་གིས་ཡང་བསྐྱར་ད་ལྟ་གི་སྒྲིག་ཡིག་དེ་ཨ་ནི། ད་འདི་ལ་རྒྱ་ཡིག་ནང་ན་ཐ་སྙད་ཅིག་བེད་སྤྱོད་བྱས་ཡོད་རེད། འདི་རྗེས་མ་གལ་ཆེན་པོ་འདྲ་ཅིག་ཆགས་ཀྱི་ཡོད། དེ་འདི་གང་ལ་འདི་ལ་ཙི་སུང་ཟེར་ཡ་དེ་རེད། ད་དེ་བོད་ཡིག་ནང་ནས་དེ་ཐ་སྙད་དེའི་ངོ་བོ་མཚོན་ཐུབ་ཡ་ཅིག་ད་ཁག་པོ་འདྲ་བོ་ཅིག་རེད་ཟེར། དེ་འདི་གང་ལ་ད་ཅིག་ཕྱི་སྐྱེས་ཟེར་ཡ་འདྲ་བོ་དེ་འདྲ་ཅིག་བསྒྱུར་ཡོད། ད་དེ་འགྲིག་གི་ཡོད་མེད་མི་ཤེས། གང་ལྟར་ཀྱང་ད་ལྟ་རྒྱ་ཡིག་གི་ཙི་སུང་ཟེར་ཡ་ཚིག་འདི་རེད། ད་འདི་ཆི་ཟིག་རེད་ཟེར་ན། འདི་གི་ད་ཡིག་ཆ་དེ་ཕར་ལས་ཁུངས་ནང་སྤྲད་ཡ་གི་དོན་དག་དེ་འདྲ་ཅིག་བསྐུར་བ་རེད། ད་འདི་སུ་ལ་སྐྱེལ་ཡ་རེད་ཟེར་ན་ནི་ཏཱ་ལའི་བླ་མ་དང་། ད་ལྟ་འདི་ཏཱ་ལའི་བླ་མ་དང་རྗེ་དྲུང་ཧོ་ཐོག་ཐུ་ལ་སོགས་པ་ནི། ད་འདི་ཡིག་ཆ་འདི་སྤྲད་ཡ་ཡིན། དེ་ནས། ད་དེ་ཉིན་དུ་ནི་ཁོ་ད་ག་རེ་ད་བྱས་ཡོད་རེད་ཟེར་ན་ནི་སྐབས་དེའི་ཐ་ཚོ་ལ་འདི་ཡིག་ཆ་ནང་བྲིས་ཡ་ལ། ཉེ་བའི་དུས་སུ་ད་བློན་ཆེན་པོ་དམག་དཔོན་ཆེན་པོ་ད་ང་བདག་དང་། བདག་ལ་སོགས་པ་གིས་ཨ་ནི་ཡ་ད་སྙན་ཞུ་ཕུལ་རྒྱུ་ཡོད་ཟེར་དེ་ག་རེ་ཕུལ་ཡིན་ཟེར་ན། ཨ་ནི་བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་ཨ་ནི་ཕར་སྐྱེལ་ནས་ཨ་ནི་ཡིག་ཚགས་ནང་ལ་ཉར་ཡོད་རེད་ཟེར། ད་རྗེས་མ་དེ་དུས་ཚོད་ཡུན་རིང་པོ་འགོར་ན་ཨ་ནི་དེ་བརླག་འགྲོ་ཡ་ལ་ཨ་ནི། ད་འདི་ཅིག་ག་རེ་ཟེར་དགོས་རེད། དོགས་པ་དང་ཡང་ན་ཞེད་སྣང་དང་དེ་འདྲ་དབང་གིས་མ་འོངས་པ་ལ་དུས་ཚོད་རིང་པོ་འགོར་ན་དེ་བརླག་འགྲོ་ཡ་གི་བོར་འགྲོ་ཡ་དང་བརླག་འགྲོ་ཡ་དེ་འདྲ་ལ་བསམ་བློ་བཏང་ནས། དེའི་རྒྱུ་མཚན་ལ་བརྟེན་ནས་དེ་རིང་ཡང་བསྐྱར་ཕར་ད་ཕྱི་སྐྱེལ་བྱེད་ཡ་ཡིན་ཟེར། ད་ཡི་གེ་དེ་ཕར་སྐྱེལ་ཡ་ཡིན་ཟེར། ད་ཏཱ་ལའི་བླ་མ་དང་རྗེ་དྲུང་ཧོ་ཐོག་ཐུ་ལ་སོགས་པ་ཡོད། ཨ་ནི། ངེས་པར་དུ་ཨ་ནི་ད་ལྟ་གི་སྒྲིག་ཡིག་གི་དོན་ཚན་ལྟར། ལམ་སང་ཨ་ནི་བཀའ་བློན་རྣམ་པ་དང་། མདའ་དཔོན་དང་རུ་དཔོན་དང་དེ་ཚོ་ཚང་མ་ལ་ཨ་ནི་ད་ལྟ་འདི་གི་བརྗོད་བྱ་འདི་མར་བསྒྲག་དགོས་པ་རེད། དེ་མ་ཚད་ཨ་ནི་ནན་ནན་ཞིབ་ཞིབ་ཏུ། ནན་ནན་ཞིབ་ཞིབ་ཏུ་ཨ་ནི་ད་འདི་བརྩི་བཀུར་དང་ལག་བསྟར་བྱེད་དགོས་རེད། གལ་ཏེ་སྔོན་མ་ནང་བཞིན། ཡང་ན་གལ་ཏེ་ཡང་བསྐྱར་ཟེར་ཡ་དེ་འདི། སྔོན་མ་ནང་བཞིན་ཨ་ནི་དེ་ལ་ངོ་རྒོལ་བྱེད་ཡ་དང་དེ་ངོས་ལེན་མ་བྱས་ཡིན་ན། ཨ་ནི་དེ་ལ་ཉེས་པ་ཚབས་ཆེན་གཏང་གི་ཡིན་ཟེར། འོ་ཟེར། ཉེས་པ་གཏང་གི་ཡིན་ཟེར་ཏེ། དེ་ནས་ད་འདི་ནས་དམིགས་བསལ་ཆེད་དུ་ཨ་ནི་དེའི་སྐོར་ལ་ཨ་ནི་བརྗོད་པ་ཡིན་ཟེར་དེ་འདྲ་འདྲ་བོ་ཅིག་རེད། ད་འདི་ལ་མཆན། འདི་ལུང་འདྲེན་བྱེད་ས་ཡིག་ཆ་དཔྱད་རྩོམ་འདིའི་ནང་ནས་ལུང་འདྲེན་བྱེད་ས་དེ་ཨ་ནི་མཆན་བཞི་བ་དེ་རེད་ཤག་ད་མཆན་བཞི་བ་འདི་ད་ལྟ་ཁོ་རང་ཚོ་ལུང་འདྲེན་བྱེད་རྒྱུ་ཡིག་ཚང་རྒྱུ་ཆ་འདི་གང་ནས་ཡོང་བ་རེད་ཟེར་ན། ཞུ་ཡིག་འདི་ཨ་ནི་ཆུ་གླང་བན་ཤུལ་ཚུལ་ཕུད་ཀྱི་དེབ་ནང་ནས་བཏུས་པའི་བོད་ཡིག་གི་འགྱུར་ཡིན་ཟེར་ཞོག་རེད། བོད་ཡིག་གི་འགྱུར་ཡིན་ཟེར། དེ་ནས་འདི་ནི་ཧྥུ་ཁང་ཨན་སོགས་ཀྱིས་ཏཱ་ལའི་བླ་མ་སོགས་ལ་གསར་དུ་གཏན་འབེབས་བྱས་པའི་བོད་ཀྱི་སྒྲིག་ཡིག་དོན་ཚན་29། དོན་ཚན་29། ཨ་ནི་སྤྲད་པའི་ད་འདི་ཡ་སྤྲད་མྱོང་སྐོར་གི། ཨ་ནི་ཡིག་ཆ་ཡིན་ཟེར་དེ་བྲིས་ཡོད་རེད་ད། འོ་ཡ་ཞུ་རྒྱུ་གི་ཨ་ནི་དེ་གཞུང་ཡིག་ནང་བྲིས་ནི་ཡིན་ཟེར། དེ་རེད། ད་དེ་ནས་འདི་ལ་མཆན་ཅིག་འགོད་ཡ་དེ། འདི་རྩོམ་པ་པོ་གི་ད་ལྟ་གོང་གི་ལུང་འདྲེན་ནང་ལོགས་ལ་ཡོད་ཡ་གི་ད་ལྟ་གི། ཆུ་གླང་བན་ཤུལ་ཚུལ་ཕུད་ཀྱི་དེབ་ཟེར་ཡ་འདིའི་དེབ་འདི་ད་ལྟ་གཤམ་དུ་ཨ་ནི། གཤམ་དུ་ཨ་ནི་ཆུ་གླང་ཞུ་ཡིག་ཟེར། ཆུ་གླང་ཞུ་ཡིག་ཟེར་ཡ་དེ་ནང་བསྡུ་རྒྱུ་ཡིན་ཟེར། ད་གོང་གི་འདི་ནི་ཆུ་གླང་ཞུ་ཡིག་ནང་བསྡུ་རྒྱུ་ཡིན་ཟེར། འོ་ད་དེ་ནས་ད་ལུང་འདྲེན་འདི་ཡེ་ཤུ་རེད་ཟེར། ཡེ་ཤུ་ད་དོན་ཚན་མང་པོ་འདྲ་བོ་ཅིག་འདུག་དོན་ཚན་ལྔ་འདྲ་བོ་ཅིག་འདུག་ད་ད་ལྟ་ཆུ་གླང་ཞུ་ཡིག་ཟེར་ཡ་གོང་གི་ཆུ་གླང་ཞུ་ཡིག་ཟེར་ཡ་འདི། ཡིག་ཆ་འདི་ནི་ཨ་ནི་ཁོ་རང་ཚོ་གི་ལུང་འདྲེན་བྱེད་རྒྱུ་ཡིག་ཆ་འདི། འདི་ནི་རྒྱ་ནག་དམར་ཤོག་གི་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་འདྲ་ཅིག་ཡོད་པ་བདེན་དཔང་བྱེད་ཡ་གི་ཨ་ནི་སྟོན་རྒྱུ་ཡོད་ཡ་ཡིག་ཆ་དེ་གཅིག་པུ་ཆགས་བསྡད་ཡོད་རེད། དེ་མ་ཟད་ཨ་ནི་འདི་ཕལ་ཆེར་ཅིག་སྒྲིག་ཡིག་དོན་ཚན་29ཡོད་པ་དང་། ཨ་ནི་སྒྲིག་ཡིག་དོན་ཚན་29འདི་གི་གོ་གནས་དེ་རྦད་དེ་གཞུང་ཕྱོགས་ཀྱི་ཡིག་ཆ་ཡིན་པ་གི་དེ་འདྲ་རྣམ་པ་མཚོན་བྱེད་གི་ཨ་ནི་ཅིག་ད་ཁོ་རང་ཚོ་བསྟན་རྒྱུ་ཡོད་ཡ་ཡིག་ཆ་དེ་གཅིག་པུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཟེར་ལུང་འདྲེན་བཅུ་པ་གི་མཆན་བཞི་པ་གི་ནང་ལོགས་ལ་བསྟན་ཡོད་ཡ་དེ། ད་ལྟ་གི་ཞུ་ཡིག་ཟེར་ཡ་འདི། འདི་གི་ཡོང་ཁུངས་དེ་ཡང་བསྐྱར་གོང་གི་ལུང་འདྲེན་བརྒྱད་པ་དང་དགུ་པ་གི་ནང་ལོགས་ནས་བཤད་རྒྱུ་གི་ཨ་ནི་རྒྱ་ནག་དམར་ཤོག་གི་བརྙས་བཅོས། རྗེས་ནས་ཡང་གར་སོང་ཆ་མེད་དུ་གྱུར་སོང་བའི་ཨ་ནི་གཞུང་ཡིག་ཨ་ནི་དེ་ནི་ཡོངས་གྲགས་མ་ཡིན་པའི་ཡིག་ཆ། དེ་ནས་མར་ལག་བཤུས་རྒྱག་རྒྱུ། ལག་པ་མར་བཤུ་རྒྱུ། འོ་དེ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ནི་ད་གི་ལུང་འདྲེན་བཅུ་པ་འདི་གི་བྱེད་སྟངས་དེ་ཡིན་ན་དེ་ལྟ་ཡོང་དུས་སྒང་ལ་ཡང་སོ་སོ་གི་སོ་སོ་བདེན་དཔང་བྱེད་གི་ཡོད། རང་གི་ཡིག་ཆ་ངོ་མ་དེ་གི་ད་ལྟ་གི་ཡིག་ཆ་འདི་དེ་རང་གིས་རང་ལ་ནི་བདེན་དཔང་བྱེད་གི་ཡོད་ཡ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས། འདི་ཡིད་བརྟན་ཆོག་ཡ། ཡིད་བརྟན་བྱེད་ཆོག་ཡ་གི་ཨ་ནི་དཔང་རྟགས་ཅིག་མ་རེད་ཟེར་དེ་རེད། ད་ལུང་འདྲེན་གཉིས་པ། ལུང་འདྲེན་གཉིས་པ་ཟེར་དགོངས་དག་ཡེ་ཤུ་གཉིས་པ། ད་ལྟ་ཆུ་གླང་ཞུ་ཡིག་ཟེར་ཡ་འདི། ད་ལྟ་གི་ཡིག་ཆ་འདི་ད་ལྟ་གི་ད་ཆིང་གི་དངོས་བཀོད་ལོ་རྒྱུས་དང་། ཏུན་ཧོང་མིན་གོ་མ་ལ་སོགས་པ་གི་ཚད་ལྡན་གི་ཡོངས་གྲགས་གི་ཨ་ནི་ཆིང་སྲིད་གཞུང་གི་གཞུང་ཕྱོགས་གི་ཡིག་ཆ་ནང་ལ་མཐོང་རྒྱུ་མི་འདུག་ཟེར། གཞན་ཡང་། ཁོང་ནས་ང་ཚོ་གི་ད་ལྟ་གི་ཁུངས་གསལ་བོ་ཡིན་པ་གི་ལུང་འདྲེན་དྲུག་པ་དང་བདུན་པ། དེ་ཚོའི་ནང་ལོགས་ནས་ནི་ཧྥུ་ཁང་ཨན་ལ་སོགས་པ་གི་ཞུ་ཡ་དེ་ད་ལྟ་སྒྲིག་ཡིག་ཟེར་ཡ་གི་ཐ་སྙད་འདི་རེད། སྒྲིག་ཡིག་ཟེར་ཡ་གི་ཐ་སྙད་མ་གཏོགས་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་འདྲ་ཅིག་མི་འདུག་ཟེར། དེ་ནས་ད་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་ག་བ་ནས་ཐོན་ཡོང་བ་རེད་ཟེར་ན། འདིའི་ཡོང་ཁུངས་མི་གསལ་བའི། ཡོངས་གྲགས་མ་ཡིན་པའི། ཨ་ནི་ད་ལྟ་གི་ཆུ་གླང་ཞུ་ཡིག་ཟེར་ཡ་འདིའི་ནང་ལོགས་ད་ཐོན་རེད། འདི་ད་ལྟ་གི་ལུང་འདྲེན་བཅུ་པ་གི་ནང་ལོགས་ནས་ད་གཟོད་ཨ་ནི་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་འདྲ་གི་ཐ་སྙད་ཅིག་ཕྱི་ལོགས་ཐོན་ཡོད་རེད་ཟེར་དེ་རེད། དེ་ནས་ཡེ་ཤུ་གསུམ་པ། ལུང་འདྲེན་བཅུ་པ་ནང་ལོགས་ནས་ད་ལྟ་ངས་གོང་ནས་ལུང་འདྲེན་ངོ་སྤྲོད་ཀྱི་དེ་སྒང་ལ་བཤད་རྒྱུ་དེ་རེད། ད་ལྟ་ཙི་སུན་ཟེར་ཡ་གི་ཐ་སྙད་འདི། འདི་རྒྱ་གི་ཡིག་ཆ་ནང་ལ་མཚོན་ན་འདི་གི་ཐ་སྙད་དང་གོ་དོན་དེ་དཔེ་གསལ་བོ་འདྲ་བོ་རེད། འདི་ཆི་ཟིག་བཤད་དགོས་པ་རེད་ཟེར་ན། ལས་ཁུངས་འདྲ་མཉམ་ཡིན་པ་གི་ལས་ཁུངས་རིམ་པ་བར་རོ་ལ་ ཨ་ནི་ཡིག་ཆ་ཕར་སྐྱེལ་འདྲེན་ཕར་སྤྲད་ཡ། དེ་འདྲ་གི་གོ་དོན་རེད་ཟེར། ད་དེ་གང་ག་ནས་མཐོང་གི་ཡོད་རེད་ན། ད་ལྟ་གི་ད་ཚིག་གི་རྒྱ་མཚོ་ཟེར་དགོས་མ་རེད་པས། ད་词海ཟེར་ཡ། རྒྱ་ཡིག་གི་ད་词海ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་གསལ་བོ་བདེན་དཔང་བྱེད་ཐུབ་ཀྱི་རེད་ཟེར། དེ་འདི་སྒང་ལ་ད་ག་བ། སྒྲིག་ཡིག་དོན་ཚན་29། གལ་ཏེ་མན་ཇུ་བཙན་གྱིས་གི་བོད་དབང་སྒྱུར་བྱེད་ཡ་གི་རྒྱལ་ཁབ་ཀྱི་ཁྲིམས་ཅིག་ཡིན་ན། ཨ་ནི་དེ་ངེས་པར་དུ་ཆིང་སྲིད་གཞུང་གིས་མར་བཀའ་གཏོང་དགོས་ཡ་དང་། མར་བཀའ་གནང་ནས་མར་ལག་བསྟར་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཨ་ནི་ལས་ཁུངས་དང་གོ་གནས་ཟེར་ན་འདྲ། ཨ་ནི་གོ་གནས་འདྲ་མཉམ་ཡིན་པ་གཅིག་གི་ལས་ཁུངས་རིམ་པ་གི་ངོས་ནས་ཕན་ཚུན་ལ་ཨ་ནི་ཕར་ཕྱིར་སྐྱེལ་བྱེད་ཡ་དེ་འདྲ་ཅིག་མ་རེད་ཟེར། དེ་རེད། ད་ལྟ་咨送ཟེར་ཡ་དེ་རེད། ད་ཕར་咨送ཟེར་ཡ་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་མ་རེད་ཟེར་གོ། ཨ་ནི་མན་ཇུ་གི་འགྲོ་སྟངས་བྱས་ན་ཨ་ནི་བཀའ་ཕབ་དགོས་ཡ་དང་། ཡང་ན་བཀའ་ཕབ་ནས་ལག་བསྟར་བྱེད་དགོས་ཡ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར། ཁ་བ། གལ་ཏེ་འདྲ་མཉམ་ཡིན་པའི་དཔོན་རིགས་དང་ཡང་ན་ལས་ཁུངས་བར་རོལ་དུ་ཨ་ནི་ཕྱིར་སྐྱེལ་བྱས་པ་ཅིག་ཡིན་ན། དེ་ལ་ཨ་ནི་ད་ལྟ་གི་ལུང་འདྲེན་10པ་གི་མཇུག་ན་ཡོད་ཡ་གི་དེ། གལ་ཏེ་ལག་བསྟར་མ་བྱས་ན་ཉེས་པ་གཏང་གི་ཡིན། ཉེས་པ་ཚབས་ཆེན་གཏང་གི་ཡིན་ལ་སོགས་པ་དེ་འདྲ་གི་དབང་ཆ་ཅིག་ག་བ་ནས་ཡོང་བ་རེད་ཟེར། དེ། ག་བ། ཉེ་སྔོན་ཨ་ནི་ཕར་ཕྱིར་སྐྱེལ་བྱས་ནས་ཨ་ནི་ཡིག་ཚང་ན་ཉར་བ་རེད། མ་འོངས་པ་ན་ཡང་ན་རྗེས་ནས་དུས་ཚོད་འགོར་ན་དེ་བོར་བརླག་སུ་འགྲོ་ཡ་ལ་སོགས་པ་ལ་ཨ་ནི་སེམས་ཁྲལ་བྱས་ནས་ཟེར། སེམས་ཁྲལ་བྱས་ནས་ཨ་ནི་ད་དེ་རིང་ཡང་བསྐྱར་ཕར་ཕྱིར་སྐྱེལ་བྱེད་ཡ་ཡིན། ཕར་སྐྱེལ་ཡ་ཡིན་ཟེར། ཡིག་ཆ་དེ་ཕར་ཡང་བསྐྱར་སྐྱེལ་ཡ་ཡིན་ཟེར་ཡ་འདི་སྐད་ཆ་འདི་ཧང་སང་ཡ་སྐད་ཆ་ཁ་མཚར་བོ་ཅིག་རེད་ཟེར། འདི་ད་འདི་ལྟ་བུའི་གི་ཨ་ནི་གལ་ཆེན་ཡིན་པའི་ཨ་ནི་ཁྲིམས་གཞུང་ཅིག་ཉེ་བའི་དུས་ལ་ཨ་ནི་ཕར་སྐྱེལ། ཕར་སྐྱེལ་ཡ་མ་ཚད་ཨ་ནི་ཡིག་ཚང་ན་ཉར་ཡོད་ཡ་ཅིག་ག་རེ་བྱས་ནས་ཨ་ནི་མ་འོངས་པ་ལ་བརླག་འགྲོ་ཡ་དང་བོར་འགྲོ་ཡ་ལ་ཨ་ནི་སེམས་ཁྲལ་བྱེད་དགོས་པ་རེད། གཞན་ཡང་། ཨ་ནི་ད་ལྟ་གི་ཁྲིམས་གཞུང་འདི་ཉེ་བའི་དུས་སུ་ཕར་ད་ཕྱིར་སྐྱེལ་བྱེད་ཡ་ཕར་སྐྱེལ་ཡ་ཅིག་ཡིན་ན། དེ་འདྲ་ཅིག་ཡིན་ན་ག་འདྲ་ཅིག་ཡིན་ཨ་ནི་སེམས་ཁྲལ་བྱེད་དགོས་རེད་ཟེར། དུས་ཚོད་འགོར་ན་ནི་འཕྲོ་བརླག་འགྲོ་གི་རེད་ཟེར་ཡ་དེ་ག་འདྲ་ག་རེ་ཅིག་སེམས་ཁྲལ་བྱེད་ཡོད་རེད་ཟེར་ན། ད་འདིའི་ནང་ལོགས་ནས་ཉེ་བའི་དུས་དང་ཨ་ནི་དུས་ཡུན་རིང་པོ་འགོར་ན་ཟེར་ཡ། ད་མ་འོངས་པ་ན་དུས་ཡུན་རིང་པོ་འགོར་ན་ཟེར་ཡ་འདི་ཚོ་ད་ད་ལྟ་རང་སྐྱེལ་ཡ་ཡིན་ན། ཨ་ནི་ཉི་མ་མང་པོ་འགོར་བ་དང་ན་དུས་ཚོད་མང་པོ་འགོར་བའི་རྗེས་སུ་ཟེར་ཡ་འདི་འདྲ་གི་ཐ་སྙད་ཅིག་ག་འདྲ་ཅིག་ཆགས་པ་རེད་ཟེར་ཡ་དེ་རེད། ད་དེའི་ནང་ལོགས་གི་འགལ་བ་དེ། ང་བ། དེ་མ་ཚད་གལ་ཏེ་སྔར་བཞིན་ཡང་ན་མུ་མཐུད་དུ་ཨ་ནི་དེ་ལ་ངོ་རྒོལ་དང་ཨ་ནི་དེ་ལ་དེ་ངོས་ལེན་ལག་བསྟར་མ་བྱས་ཡིན་ན་ཟེར་ཡ་གི་ཐ་སྙད་འདི་གིས་ཨ་ནི་ད་ཁོ་རང་གི་འདི་ནས་ཨ་ནི་སྐུ་འདྲ་བོ་བསྡུས་ཡོད་པ་རེད། སྐུ་བསྡུས་ཡོད་པ་རེད་ཟེར། རྒྱུ་མཚན་ཟེར་ན་ལུང་འདྲེན་དྲུག་པ་དང་བདུན་པ་ནང་ལ། ང་ཚོ་གི་བཤད་ཡ་ལ་ཨ་ནི་ད་ཁོ་ཚོ་ཡིག་ཆ་ནས་བཤད་ཡ་ལ་ཨ་ནི་བོད་གཞུང་གི་ད་ཅིག་ཏཱ་ལའི་བླ་མ་གཙོས་ཀྱི་དཔོན་རིགས་ཚང་མ་གི་ཨ་ནི་དཔེ་དེ་ལྷག་བསམ་རྣམ་དག་གི་རེ་རེ་བཞིན་ལག་བསྟར་བྱེད་གི་ཡིན་ཟེར་དེ་འདྲ་ཁས་ལེན་བྱས་ཡོད་མ་རེད་པས། ཨ་ནི་ད་ལྟ་འདི་ནས་མུ་མཐུད་དུ་སྔོན་མ་ནང་བཞིན་ཡང་ན་མུ་མཐུད་དུ་སྔོན་མ་ནང་བཞིན་ངོ་རྒོལ་བྱེད་ཡ་དང་ཡང་ན་མུ་མཐུད་དུ་སྔོན་མ་བཞིན་ངོས་ལེན་མ་བྱེད་ཡ་ཟེར་ཡ་གི་ཚིག་འདི་གིས་ག་རེ་བསྟན་ཡོད་རེད་ཟེར་ན། བོད་གཞུང་གི་དཔོན་རིགས་དེ་ཚོ་གིས་ནམ་རྒྱུན་དུ་ཨ་ནི་དེ་ལ་ངོ་རྒོལ་བྱེད་ཡ་དང་དེ་ངོས་ལེན་བྱེད་གི་མེད་ཡ། ཡང་ན་ངོས་ལེན་མ་བྱས་ནས་ཡུན་རིང་པོ་འགོར་ཡ་དང་དུས་རྒྱུན་དུ་ངོས་ལེན་བྱེད་གི་མེད་ཡ་དེ་འདྲ་ཅིག་མཚོན་གི་ཡོད་གསལ་བོ་རེད་ཟེར་དེ། དེ་ནས་ད་དབྱེ་ཞིབ་བཞི་བ། འདི་ལྟ་བུའི་གལ་ཆེན་རང་བཞིན་གྱི་ཁྲིམས་གཞུང་ཅིག་ཁྲིམས་ཀྱི་གཞུང་ཡིག་ཅིག་དེ་ཨ་ནི་ཕར་ད་ཕྱིར་སྐྱེལ་ཟེར་ཡ་བརྩི་སྲུང་བྱེད་ཡ་ཡིན་ན་འདྲ། ཨ་ནི་གོང་ནས་མར་བཀའ་བཏང་ནས་མར་སྤྲད་ཡ་ཡིན་ན་འདྲ། གང་ལྟར་ཀྱང་། ག་འདྲ་ཅིག་ཡིན་ན་ཡང་ད་ཡིག་ཆ་དེ་འདྲ་གི་གལ་ཆེན་པོའི་ཡིག་ཆ་ཅིག་ན་ཁོ་རྦད་དེ་ག་རེ་ཟེར་དགོས་རེད། གཟབ་གཟབ་དང་ཨ་ནི་གཅེས་སྤྲས་ཆེན་པོའི་སྒང་ནས་ཁོ་ནས་ཉར་དགོས་ཡ་དང་། ཨ་ནི་དེའི་རྒྱུན་དུ་དེ་ལ་ཟུར་ལྟ་བྱེད་ཡ་དང་དེ་ཀློག་དགོས་ཡ་ཨ་ནི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཨ་ནི་ད་བོད་ཀྱི་བདག་པོ་ཡིན། ཡང་ན་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་དེ་ཡིས་ཨ་ནི་ས་གནས་སྲིད་གཞུང་གི་མ་འོངས་པ་ན་བོར་བརླག་སུ་འགྲོ་ཡ་དང་ཡང་ན་མ་འོངས་པ་ན་བརླག་འགྲོ་ཡ་ལ་ཨ་ནི་སེམས་ཁྲལ་བྱེད་དགོས་པ་རེད། དེ་དོགས་འདྲི་ཅིག་རེད། ཨ་ནི་ད་ལྟ་གི་ད་ལྟ་ཞུ་ཡིག་ཟེར་ཡ་འདིའི་ནང་ལོགས་ན་དཔེ་དེ་རྫིག་རྫིག་ངང་རྫིག་པོ་བྱས་ནས་བཤད་ཡོད་པ་མ་རེད་པས། རྫིག་རྫིག་ངང་དུ་བཤད་ཡོད་པ་མ་རེད་པས། གལ་ཏེ་ལག་བསྟར་མ་བྱས་ན་ཨ་ནི་ཉེས་པ་གཏང་གི་ཡིན། ཉེས་པ་ཚབས་ཆེན་གཏང་གི་ཡིན། ཉེས་པ་གཏང་གི་ཡིན། གུ་ཡངས་མེད་ཟེར་ཡ་ལ་སོགས་པ་ད་ཉེས་པ་གཏང་གི་ཡིན་ཟེར་ཡ་འདི་འདྲ་བཤད་ཡོད་པ་མ་རེད་པས། དེས་ན་ད་འདི་ལྟ་བུའི་ཨ་ནི་འཕྲིན་གཞུང་དེ་ལ་ཨ་ནི་འཕྲིན་གཞུང་དེ་བོར་བརླག་སུ་འགྲོ་བ་དེ་འདྲ་གི་བྱ་སྤྱོད་དེ་ཧ་ཅང་གི་ཁྲིམས་འགལ་ཆེན་པོ་ཡིན་པ་དེ་ལ་ཨ་ནི་ཉེས་པ་ཁོ་ཉེས་པ་ཚབས་ཆེན་བཏང་ན་འགྲིག་གི་མ་རེད་པས། ཉེས་པ་གཏོང་དགོས་མ་རེད་པས། དེ་འདྲ་རེད། ད་དེ་ནས་ངོ་མ་ཡིན་ན་སློབ་གྲྭ་དེ་ཚོ་ལ་སློབ་གྲྭ་ནང་ལོགས་ནས་ཨ་ནི་སློབ་ཕྲུག་རེ་རེ་ལ་ཨ་ནི་ཟིན་བྲིས་དེ་འདྲ་གི་དེབ་རེ་སྤྲད་གི་རེད། དེ་ཡིན་དུས་སྒང་ལ་ད་སློབ་ཆུང་གི་སློབ་མ་དེ་ཚོ་བོར་བརླག་སུ་འགྲོ་ཡིན་ན། ཨ་ནི་དེ་བོར་བརླག་སུ་བཏང་བ་ཡིན་ན་ཨ་ནི་ལག་མཐིལ་ལ་ཨ་ནི་རྒན་ལགས་ཀྱིས་ཨ་ནི་དབྱུག་པ་གཞུ་གི་རེད། དེ་འདྲ་གི་གནས་སྟངས་རེད། ཡིན་ན་ཡང་ད་ལྟ་བདག་པོ་ཡིན་ཟེར་མཁན་གྱི་རྒྱལ་ཁབ་དེ་གིས་བོད་ས་གནས་ཡང་ན་བོད་ཀྱི་ད་ས་གནས་ཀྱི་སྲིད་གཞུང་ཅིག་ཡིན་ཟེར་གི་རེད་བ། མན་ཇུ་གི་བྱེད་ཐེ་དང་དམར་ཤོག་གི་བྱེད་ཐེ་ན་དམར་ཤོག་གཞུང་བྱེད་ཐེ་ན་ས་གནས་གཞུང་དེ་གིས་ཨ་ནི་གཞུང་གི་རྒྱལ་ཁབ་ཀྱི་གཏན་འབེབས་བྱེད་རྒྱུ་འཕྲིན་གཞུང་དེ་བོར་བརླག་སུ་འགྲོ་བ་རེད་ཟེར། དེ་ལ་སེམས་ཁྲལ་བྱས་ནས་ཨ་ནི་དེ་བོར་བརླག་སུ་མ་འགྲོ་ཡ་ལ་ཨ་ནི། མ་འགྲོ་ཡ་གི་ཨ་ནི་ཐབས་ཤེས་ཐད་ནས་ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་ཀྱི་ཡིག་ཆ་སྤེལ་ཡ་ནང་བཞིན། ཡང་ན་སྦྱར་ཡིག་སྤེལ་ཡ་ནང་བཞིན་ཨ་ནི་ཉེ་བའི་དུས་སུ་གཅིག་བྱས། ཨ་ནི་དེ་ཉི་མ་ཁ་ཤས་སྒང་ནས་ཡང་ཁ་ཤས་ཀྱི་རྗེས་ནས་ཡང་གཅིག་བྱས། དེ་འདྲ་བྱས། འདི་དངོས་གནས་ཀྱི་ཅིག་གོང་མ་གི་ཐུགས་རྗེ་ཆེན་པོ་ཡང་ན་གོང་མ་གི་གཟིགས་སྐྱོང་ཆེན་པོ་གནང་བ་རེད་པས། འོ་དེ་འདྲ་ཅིག་དེ་ནས་ད་ཡེ་ཤུ་ལྔ་བ་དེ། དེའི་རྗེས་ནས་ཨ་ནི་ད་ང་ཚོ་གི་ལུང་འདྲེན་བརྒྱད་པ་དང་དགུ་བ་ལྟར་ན། ཨ་ནི་ཡང་འདི་ལྟ་བུའི་འཕྲིན་གཞུང་དེ་མུ་མཐུད་དུ་ཨ་ནི་དོན་དམ་པའི་སྒོ་ནས་ཨ་ནི་བོར་བརླག་སུ་འགྲོ་འདུག་བ་ཟེར། དེ་མ་ཚད་ཨ་ནི་བོར་བརླག་སུ་འགྲོ་ཡ་གི་འགྲོ་ཡ་ནང་ལོགས་ནས་དང་པོ་བོར་བརླག་སུ་འགྲོ་ཡ་དེ་ཨ་ནི་རྒྱ་ཡིག་གི་པར་གཞུང་རྒྱ་ཡིག་ནང་ཡོད་ཡ་དེ་རེད་འདུག་བ་ཟེར། དེ་མ་ཚད་ད་འདི་ན་གུག་རྟགས་ན་བཤད་ཡ་ལ་ཨ་ནི་བདག་པོ་ཡིན་ཟེར་མཁན་གྱི་བདག་པོ་རྒྱལ་ཁབ་ཀྲུང་དབྱང་དབུས་སྲིད་གཞུང་གི་ལས་ཁུངས་ཡ་མན་ནང་ལོགས་ལ་ནི་སོ་སོ་གི་བདག་ཉར་བྱེད་རྒྱུ་དང་། ད་ག་ནང་བཞིན་བདག་པོ་རྒྱལ་ཁབ་མན་ཇུ་གཞུང་གི་སྒྲིག་རྒྱུ་གི་ཡིག་ཚང་དེ་ཚོ་ནང་ལོགས་ནས་ཚང་མ་བོར་བརླག་སུ་འགྲོ་འདུག་བ་ཟེར། དེའི་རྗེས་ནས་ཨ་ནི་ས་གནས་གཞུང་ད་འདི་གུག་རྟགས་ན་བྲིས་འདུག་ས་གནས་གཞུང་ཟེར་ཡ་གི་བོད་ཡིག་གི་ནང་ན་ཡོད་ཡ་དེ་ཡང་བོར་བརླག་སུ་འགྲོ་འདུག་ད་འདི་གུག་རྟགས་ནང་ན་བཤད་ཡ་ལ་ཁོ་གནས་ལུགས་ལྟར་ན། འདི་ཅིག་མང་པོ་ཅིག་ཉར་ཡོད་ཡ་འདྲ་བོ་རེད་ཟེར། རྒྱུ་མཚན་ག་རེ་ན་ལུང་འདྲེན་བརྒྱད་པ་དང་དགུ་བ་ནང་ནས་དེ་ཡིན་དུས་སྒང་ལ་མ་མཐའ་ཡང་དེ་ལ་གཙུག་ལག་ཁང་ན་ཉར་ཡོད་ཡ་དང་ཨ་ནི་བཀྲ་ཤིས་ལྷུན་པོ་ན་ཉར་ཡོད་ཡ་གཉིས་འདུག་བ། ཨ་ནི་ཚང་མ་ཨ་ནི་བོར་བརླག་སུ་འགྲོ་འདུག་ཟེར། ད་འདི་འདྲ་གི་གོང་ནས་ཡི་གེ་ད་ལྟ་ཞིག་ཡིག་ཟེར་ཡ་གི་ད་ལྟ་གི་ཚན་པ་ཆུང་དོན་ཚན་ཆུང་ཆུང་འདིའི་ནང་ལོགས་ནས་ནི་ཡིག་འབྲུ་ཉུང་ཉུང་ཟིག་མིན་ཐབས་མེད་ཀྱང་འདིའི་ནང་ལོགས་ནས་ནི་ཁོ་ནང་འགལ་དཔེ་མང་པོ་རེད། ཅིག་ཕལ་ཆེར་ཅིག་རྩེད་མོ་རྩེ་ཡག་གི་ཚིག་འདྲ་བོ་དང་རྩེད་མོ་རྩེ་ཡག་གི་བརྗོད་བྱ་འདྲ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་གི་ད་གོམ་གང་མདུན་སྤོས་གི་ག་རེ་བསྟན་ཡོད་རེད་ཟེར་ན། ད་ལྟ་ཆུ་གླང་ཞུ་ཡིག་ཟེར་ཡ་འདི་ཡང་རྫུན་མ་ཡིན་པ་དེ་བསྟན་རེད། འདི་རྫུན་མ་བཟོ་རྒྱུ་ཅིག་རེད། དེ་ནས་ཨ་ནི་ད་གོ་གནས་ཡར་འཕར་ནས་གོ་གནས་ཡར་འཕར་ནས་དཔེ་དེ་གོ་གནས་མཐོ་བོ་སླེབས་རྒྱུ་ཅུག་གི་མན་ཇུ་གི་དཔོན་རིགས་དེ་ཚོ་ལ་དཔེ་དེ་ལོ་མང་པོ་ལ་སྦྱོང་བརྡར་བྱས་ནས། སྦྱོང་བརྡར་བྱེད་ཡ་དང་། ད་ག་ནང་བཞིན་ཁོ་རང་ཚོ་ཡིག་མཁན་པ་དེ་ཚོ་གི་ད་མཛུབ་སྟོན་འོག་ནས། ད་དཔེར་ན་ཧྥུ་ཆིན་ལ་སོགས་པ། པ་ཀྲུང་ལ་སོགས་པ། ཨུ་ཧུའེ་ལ་སོགས་པ། ད་འདི་འདྲ་གི་མན་ཇུ་གི་དཔེ་དེ་དཔོན་རིགས་མཐོན་པོ་དེ་ཚོ་གིས་མན་ཇུ་བཙན་རྒྱལ་ལ་དབང་ཤུགས་ཡོད་ཡ་གི་སྙན་ཞུ་ཕུལ་རྒྱུ་དེ་ཚོ། ཨ་ནི་ཚིག་སྦྱོར་དང་ཐ་སྙད་དང་དོན་དངོས་དེ་ཚོ་དཔེ་དེ་བདེན་པ་མ་ཡིན་པ་མ་ཚད། བདེན་པ་མ་ཡིན་པ་ཡིན་རུང་ཨ་ནི་ཁོ་རང་ཚོ་གི་གཞུང་ཡིག་དེའི་ནང་ལོགས་ནས་ནང་འགལ་དང་ཨ་ནི་ནང་འགལ་ཅན་གྱི་བརྗོད་བྱ་དེ་འདྲ་གསལ་བོ་དེ་འདྲ་དཔེ་དཀོན་པོ་འདྲ་བོ་མཐོང་གི་ཡོད་རེད། ཁོ་རང་ཡིག་ཆ་དེ་ཚོ་གི་བརྗོད་བྱ་དེ་རྫུན་མ་ཡིན་པ་དང་། རྫུན་མ་ཡིན་པ་དེ་ཚོ་ཨ་ནི་ཅིག་སྐབས་དེའི་གི་ཡིག་ཆ་གཞན་དག་དང་ལོ་རྒྱུས་རྒྱུ་ཆ་གཞན་དག་དང་དེའི་རྗེས་ཀྱི་ཡང་ན་མི་གཞན་དག་གི་སྙན་ཞུ་དང་དེ་ཚོ་ལ་ལྟ་ནས་ཨ་ནི་ད་ཁོ་རང་ཚོ་གི་རྫུན་མ་ཡིན་རྒྱུ་དེ་ཕྱི་ལོགས་ཐོན་ཡོང་གི་ཡོད་རེད། དེ་འདྲ་གི་གནས་སྟངས་རེད། ད་ལྟ་དེ་འདྲ་ཡིན་པ་མ་གཏོགས་ཅིག་ད་ལྟ་གི་འདི་ཆུ་གླང་ཞུ་ཡིག་ཟེར་ཡང་འདིའི་ནང་ལོགས་ནང་འདིའི་ནང་བཞིན་ཡིག་ཆ་ཁོ་རང་གི་གཅིག་པུའི་ངོས་ནས་དེ་འདྲ་ལྟ་ཡོང་དུས་སྒང་ལ་ཨ་ནི་ཁོ་ནང་འགལ་མང་པོ་ཡིན་པ་དང་། ཨ་ནི་ཁོ་རང་གི་རྫུན་མ་ཡིན་པ་དེ་རང་བཞིན་གྱིས་ཐོན་ཡོང་ཡ་དེ་འདྲ་ཡོད་མ་རེད་ཟེར། ངོ་མ་དཔོན་རིགས་དེ་ཚོ་ཡིག་ཆ་རྫུན་མ་ཟེར་དུས་སྒང་ལ་ཧང་སང་ཡ་གི་ཚིག་སྦྱོར་དང་དེ་ཚོ་རྦད་དེ་བེད་སྤྱོད་བྱེད་སྟངས་སྒང་ནས་ནང་འགལ་མ་བྱུང་ཡ་དང་། ཨ་ནི་ཁོ་རང་ཚོ་གི་རྫུན་མ་ཡིན་པ་དེ་ཡང་རྗེས་ནས་ཡིག་ཆ་གཞན་དག་དང་ཡང་ན་མི་གཞན་དག་གི་ཡ་སྙན་ཞུ་འབུལ་རྒྱུའི་ཡིག་ཆ་དེ་ཚོ་ནས་མ་གཏོགས་ཨ་ནི་རྫུན་མ་ཡིན་པ་མཐོང་གི་ཡོད་མ་རེད། ད་ད་རེས་ང་ཚོ་ལུང་འདྲེན་10་བ་འདི་ལྟ་བུ་མཚོན་ན། ཁོ་རང་གི་བརྗོད་བྱ་ཁོ་རང་ལ་ལྟ་ཡི་དེ་ན་ཅིག་བརྗོད་བྱ་འདི་རང་ལ་ལྟ་ཡི་དེ་དེ་གང་འདི་ལ་བལྟས་དང་ཁོའི་ནང་ལ་ནང་འགལ་ཡོད་ཡ་དང་ཨ་ནི་རྫུན་མ་ཡིན་པ་དེ་རང་བཞིན་གྱིས་ཐོན་ཡོང་གི་ཡོད་དེ་འདྲ་ཅིག་རེད། འོ་ད་དེ་དེ་ཅིག་ད་ད་རེས་ངོ་སྤྲོད་བྱེད་ཡ་གི་ཚན་པ་གཉིས་པ་དེ། ཨ་ནི་དེ་རེད། ད་གོང་གོང་བདུན་པའི་གི་ཨ་ནི་རིགས་དོན་ཚན་29་གི་ད་རྫུན་མ། ཨ་ནི་དེ་བདེན་དཔང་བྱེད་ཡ་དེ་འདྲ་བདེན་དཔང་བྱེད་ཡ་དེ་རེད་ཟེར། དེ་ནས་རྒྱ་ནག་དམར་ཤོག་གི་ད་ཅིག་ཚད་ལྡན་གི་ལོ་རྒྱུས་གི་དེབ་དེ་དེ་ཚོ་ཅིག་ཚད་ལྡན་ཟེར་ན་འདྲ་ཨ་ནི་གྲགས་ཅན་དང་ཚད་ལྡན་གི་ལོ་རྒྱུས་གི་དེབ་དེ་ཚོའི་བར་ལ་ཨ་ནི་ནང་འགལ་ཡིན་པ། དེ་སྟེང་། ད་དེའི་ནང་ལོགས་ནས་དང་པོ་དེ། དང་པོ་དེ། ད་ཡོན་ནས་བཟུང་ཕྱོགས་བསྒྲིགས་ཟེར་བའི་ཨ་ནི་ཡོང་ཁུངས་ཞུ་རྒྱུ་ཡོད་རྒྱུ་ཅན་ཟེར། ད་འདི་རྒྱ་ནག་དམར་ཤོག་གི་སྒྲིག་རྒྱུ་དེབ་ཅིག་རེད། ཡོན་ནས་བཟུང་སྟེ་ཅིག་རེད། དེ་འདྲ་གི་ཡིག་ཆ། ཁོ་རང་ཚོ་གི་སྒྲིག་རྒྱུ་ཡིག་ཆ་ཅིག་ཡོད་རེད། དེའི་གི་ད་ག་རེ་ཚོ་ཡོད་རྫུན། ཡོད་རྒྱུ་ཅན་ད་ཁོ་རང་ཚོ་གི་དཔེ་དེ་ག་འདྲ་ཅིག་རྫུན་མ་བཟོས་ཡོད་ན་དེའི་སྐོར་རེད། ད་ད་ལྟ་རྒྱལ་ཁབ་ཕྱི་ནང་གི་ཨ་ནི་ལོ་རྒྱུས་ཀྱི་དེབ་མང་པོ་ཅིག་གི་ད་འདི། ཆུ་གླང་རིགས་ཡིག་ལུང་འདྲེན་བྱེད་དགོས་རེད། དེའི་ལུང་འདྲེན་བྱས་ནས་ཨ་ནི་དེའི་ཡོང་ཁུངས་བཤད་དུས་སྒང་ལ། དེ་གི་ཡོང་ཁུངས་བཤད་དུས་སྒང་ལ་ཨ་ནི་ད་གི་ཡིག་ཆ་འདི་བེད་སྤྱོད་བྱས་ཡོད་རེད། ཡོན་རྒྱལ་རབས་ནས་ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་ཡ་འདི་རེད། ད་གོང་ནས་ཡོན་ནས་ཟེར་ཡ་གི་ཡིག་ཆ་དེ་མིང་ཞེ་པོ་རིང་པོ་འདུག་ཨ་ནི་ཁོ་འདིའི་ཆ་རེད། ད་ཁོའི་མིང་ཆ་ཚང་དེ་རེད། ཡོན་རྒྱལ་རབས་ཀྱི་ཡོན། ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་ཡ་དེ། འོ་དེ་གི་ཨ་ནི་དུམ་པ་གསུམ་པ། ཡིག་ཆ་951། ཤོག་གྲངས་825་ནས་836། འོ་ད་ཁོ་ད་རྒྱལ་ཁབ་ཕྱི་ནང་གི་ཨ་ནི་ད་ལྟ་གི་ཆུ་གླང་བསྒྲགས་ཡིག་ཟེར་ཡ་འདི་ལུང་འདྲེན་བྱེད་དུས་སྒང་ལ་ཁུངས་ག་དེ་ནས་ནི་འདི་ལུང་འདི་ད་གོང་གི་ཡིག་ཚང་། ཡོན་ནས་བཟུང་བོད་ས་གནས་དང་ ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་ཡ་གི་ཨ་ནི་འདི་ཡོང་ཁུངས་འདི་བཀོད་ཡོད་རེད། ད་དེབ་འདི་ཡི་མིང་ཤེས་ན། དེབ་འདི་ཡིག་ཚགས་འདི་གི་མིང་ཁོ་རང་ལ་ལྟ་ན་ཕལ་ཆེར་འདི་ཅིག་ཡིད་ཆེས་ཆོག་ཡ་གི་དེབ་ཅིག་ཡིན་པ་འདྲ་བོ་དེ་འདྲ་འདྲ་བོ་ཐོན་གི་ཡོད་རེད། ཁོ་རང་གིས་ག་རེ་མཚོན་གི་ཡོད་རེད་ན། རྒྱ་ནག་དམར་ཤོག་རྒྱལ་ཁབ་ཀྱི་ཨ་ནི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་དཔེ་དེ་ཁུངས་བཙན་ཅིག་ཡིན་པ་ཨ་ནི་དེ་འདྲ་ཅིག་མཐོང་གི་ཡོད་རེད། ད་ཡིན་ན་ཡང་དེབ་ཡིག་ཚང་འདིའི་གི་ཤོག་གྲངས་836་གི་ནང་ལོགས་ནས་ད་ལྟ་གི་ཆུ་གླང་文书ཚུ་ཕུད་ཀྱི་དེབ་ཟེར་འདིའི་གི་ཡོང་ཁུངས་ཟེར་དུས་སྒང་ལ་ཁོའི་ཡིག་འབྲུ་བརྒྱད་ཐམ་པ་མ་ཐོབ་ཡོད་མ་རེད་ཟེར། བརྒྱད་དེ་ད་རྒྱ་ཡིག་ནང་བཤད་དགོས་རེད། རྒྱ་ཡིག་ནང་ཡིག་འབྲུ་བརྒྱད་འདྲ་ཆགས་པ་རེད། དེ་ག་རེ་རེད་ན། 西藏馆藏ཟེར། 原件藏文ཟེར། ད་འདི་མ་ཐོབ་ཡོད་མ་རེད། བོད་ཀྱི་འགྲེམས་སྟོན་ཁང་དུ་ཉར་བའི་བོད་ཡིག་གི་མ་ཡིག་ཟེར། དེ་འདྲ་བོད་ཡིག་དེ་མ་ཡིག་དེ་བོད་ཡིག་ཡིན་ཟེར་ཡ་དེ་འདྲ་རེད། དེ་མ་ཐོབ་ཡོད་མ་རེད། འདི་འདྲ་འདི་རྒྱ་ཡིག་ནང་ཡིག་འབྲུ་བརྒྱད་མ་ཐོབ་ཡོད་མ་རེད། ད་ཡིག་འབྲུ་བརྒྱད་འདི་ང་ཚོ་ཅིག་ཧོ་དེ་ག་ལ་ལྟ་ཡོང་དུས་སྒང་ལ་འདི་དཔེ་དེ་ཅིག་ད་དངོས་གནས་ད་བོད་ལྗོངས་ཟེར་ན་འདྲ། བོད་ཀྱི་འགྲེམས་སྟོན་ཁང་ཟེར་ན་འདྲ། འདི་ནང་ལ་ཡོད་དུས་སྒང་ལ་ཧང་སང་ཡ་གི་ཁུངས་དག་མོ་ཡིན་པ། ཁུངས་བཙན་པ་འདྲ་བོ་དེ་འདྲ་ཅིག་མཐོང་གི་ཡོད་པ་རེད། དེ་བའི་ཆ་ནས་ནི་ཀློག་པ་པོ་མང་པོ་ཞིག་གི་རང་བཞིན་གྱི་ཁོ་རང་ལ་ད་ཅིག་བོད་ཟེར་ཡ་ཅིག་ཡོད་རེད། དེ་ནས་ཅིག་མ་ཡིག་ཟེར་ཡ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་དེ་ལ་ཅིག་བསམ་བློ་བཏང་ནས་དེ་ལ་དོགས་གཞི་བྱེད་ཡ་དེ་འདྲ་ཅིག་ཕལ་ཆེར་མེད་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་བསམ་བློ་ཏོག་ཙམ་གཏོང་བ་ཡིན་ན། ད་ང་ཚོ་བསམ་བློ་དེ་ཁོ་ར་西藏馆ཟེར་ཡ་དེ་ག་བ་ཡོད་པའི་ཨ་ནི་བོད་ཀྱི་འགྲེམས་སྟོན་ཟེར་ཡ་དང་། ཡང་ན་བོད་ཀྱི་དངོས་བཤམས་ཁང་ད་གང་ཁྱད་པར་མི་འདུག་དེ་西藏馆ཟེར་ཡ་དེ་ག་བ་ཡོད་པའི་西藏馆ཟེར། ད་ཅིག་མ་ཕྱི་ཟེར་ཡ་མ་ཡིག་ཟེར་ཡ་འདིའི་གི་མ་ཡིག་དེ་ག་བ་ཡོད་རེད་ཟེར་ང་ཚོས་ཅིག་བསྟན་འདྲ་ཟེར་ན། ད་དེ་ཀློག་ཡ་དང་དེའི་བདེན་པ་ཡིན་མིན་དོགས་གཞི་དེ་ཚོ་ཕར་བཞག་ཟེར། ང་ཚོས་ཅིག་བསྟན་རོགས་གནང་ཟེར་དེ་འདྲ་ཅིག་དོགས་འདྲི་ཅིག་བྱས་ཡིན་ན། ཐ་ན་ཨ་ནི་དེ་ག་རེ་བྱས་ནས་ཨ་ནི་ག་རེ་བྱས་ནས་ཨ་ནི་རྒྱ་ཡིག་ཡང་ན་མན་ཇུ་ལ་སོགས་པ། མན་ཇུ་ཡི་གེ་ལ་སོགས་པ་གི་ནི་མ་ཡིག་དེ་ག་ནང་བཞིན་རྒྱ་ཡིག་གི་མ་ཡིག་དེ་ག་རེ་བྱས་མེད་སོང་བ་རེད་ཟེར་ཨ་ནི་དོགས་འདྲི་བྱས་ཡིན་ན། ད་དེ་ཚོ་ཚང་མ་གསལ་བོ་མེད་ཡ་རབ་རིབ་ཙམ་ཙམ་ད་ཆགས་ཡོད་མ་རེད། ད་ང་ཚོ་གི་ཞིབ་ཚགས་པོ་བྱས་ནས་གོང་གི་ལུང་འདྲེན་བརྒྱད་པ་དང་དགུ་བ་གཉིས་ཀློག་པ་ཡིན་ན། ཨ་ནི་ད་གཟོད་ང་ཚོས་ག་རེ་ཧ་གོ་རེད་ཟེར་ན། ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་ཡ་དེབ་འདིའི་གི་དེབ་འདིའི་གི་ནང་ལོགས་ནས་ཨ་ནི་ད་ལྟ་གི་ཡིག་ཆ་དེ་ཁུངས་བྱེད་ཡ་གི་ཡིག་འབྲུ་བརྒྱད་པོ་དེ། བོད་ལྗོངས་འགྲེམས་སྟོན་ཁང་གི་མ་ཡིག་བོད་ཡིག་ཟེར་ཡ་གི་དེ་ཚོ་ཧང་སང་ཡ་གི་གཡོ་སྒྱུ་ཅན་རང་བཞིན་ཅན་རེད། གཡོ་སྒྱུ་ཅན་གི་ཨ་ནི་རང་བཞིན་ཡིན་པ་དེ་གསལ་བོ་རེད། གལ་ཏེ་རྒྱ་ནག་དམར་ཤོག་ཁོ་རང་ཚོའི་བཤད་སྲོལ་དེ་ཡིན་ན་ཡང་། ད་ལུང་འདྲེན་བརྒྱད་པ་དང་དགུ་བ་ལྟར་ན་ཡང་། འདི་ལྟ་བུའི་འཕྲིན་ཡིག་ཕྱོགས་བསྒྲིགས། ད་ཁོ་རང་ཚོ་གིས་དེ་ལ་法规汇编ཟེར་གི་འདུག་བ། འཕྲིན་ཡིག་ཕྱོགས་བསྒྲིགས་ཟེར་བའི་ཡིག་ཆ་དེ། བཤད་སྲོལ་ལྟར་ན་ཨ་ནི་ཕྱི་ལོ་1959གི་བར་རོ་ཅིག་ལ་ཨ་ནི་ཡོད་མྱོང་པ་དང་། ད་ནང་བཞིན། ཨ་ནི་གལ་ཏེ་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་། ཨ་ནི་དེའི་མ་ཡིག་ཡིན་པ་དང་དེའི་མ་ཡིག་ཡིན་པའི་ངེས་པ་ནི་ཡོད་མ་རེད་ཟེར་དེ། དེ་ནས་ད་ལྟ་གི་ ད་འཕྲིན་ཡིག་ཕྱོགས་བསྒྲིགས་ཟེར་ཡ་གི་དེབ་འདི་ཕྱི་ལོ་1983་གི་ལོ་དེའི་སྐབས་སུ་ཨ་ནི་ཐོན་དུས་སྒང་ལ་ཨ་ནི་ད་རྙེད་ཀྱི་ཡོད་མ་རེད། དེ་མིན་ཆ་ནས་ད་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་ད་ལྟ་གི་ད་ཡིག་ཚགས་ལས་ཁུངས་དང་ཡིག་ཚགས་མ་ལག་གི་བྱེད་སྤྱོད་གི་མ་ཡིག་ཟེར་ཡ་དེ་ཡང་། ཨ་ནི་ད་རབ་ཡིན་ན། ཨ་ནི་རྒྱ་ནག་དམར་ཤོག་གི་གསར་གཏོད་བྱེད་རྒྱུ་གི་ཡིག་ཆ་དེ་མ་ལག་ཤེས་བྱེད་རྒྱུ་གི་ཨ་ནི་མ་ཡིག་དེ་འདྲ་ཅིག་རེད། དེ་འདྲ་གི་མ་ཡིག་དེའི་མ་ཡིག་དེ་ཡིན་པ་རེད། དེ་དཔེར་ན་ད་སྨྱུག་ཐོགས་པ་རྩོམ་པ་པོ་གི་སྨྱུག་ཐོགས་པ་གི་བཤད་པ་ལྟར། ད་དཔེར་ན་ཁོ་འདི་དཔེ་གཅིག་བཟུང་འདུག་ད་དེ་ག་འདྲ་རོ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ངའི་ཁྱིམ་ཚང་ནང་ལ་ཡོད་ཡ་གི་ཝང་ཤི་ཅི་གི་ཨ་ནི་རི་མོ། དེའི་བྲིས་རྒྱུ་གི་རི་མོ་ཅིག་ཡོད་ག་ཡོད་ཡ་དེ་ཨ་ནི་མ་ཡིག་ཅིག་ངོ་མ་དེ་ཡིན་ཟེར། ངོ་མ་བྲིས་རྒྱུ་གི་ཝང་ཤི་ཅི་གི་བྲིས་རྒྱུ་གི་མ་ཡིག་ངོ་མ་དེ་ཡིན་ཟེར་ན། ཨ་ནི་གཞན་དག་དེ་ཚོ་གི་ཨ་ནི་ལྟ་ཡོང་དུས་སྒང་ལ་དོན་ངོ་མ་ག་རེ་རེད་ན། ངའི་ནང་ལ་ག་ཡོད་ཡ་དེ་ཨ་ནི་ཧྲིན་ཀྲིན་ནས་རི་མོ་འབྲི་མཁན་ཅིག་གིས་བཟོ་རྒྱུ་ཡང་བསྐྱར་བྲིས་རྒྱུ་གི་ཨ་ནི་གི་མ་ཡིག་དེ་ཡིན་པ། དེ་དང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་དཔེ་འདྲ་བོ་ཅིག་རེད། མི་གཅིག་གིས་ངའི་ནང་ལོགས་ལ་རི་མོ་ཡོད་རྒྱུ་དེ་ཨ་ནི་རི་མོ་མཁན་སྐད་གྲགས་ཅན་དེའི་གི་སྐབས་དེ་བྲིས་རྒྱུ་གི་མ་ཡིག་ཡིན་ཟེར་དུས་སྒང་ལ་ཨ་ནི་མི་གིས་ཞིབ་འཇུག་བྱེད་དུས་སྒང་ལ། དེ་མ་ཡིག་ཟེར་ཡ་གི་དེ་ཨ་ནི་ཧྲིན་ཀྲིན་ནས་རི་མོ་འབྲི་མཁན་ཅིག་གིས་ཧྲིན་ཀྲིན་གྲོང་ཁྱེར་ནང་ནས་རི་མོ་འབྲི་མཁན་ཅིག་གིས་ཨ་ནི་ཁོ་རང་གིས་བྲིས་རྒྱུ་གི་ཨ་ནི་མ་ཡིག་དེ་ཡིན་པ། གོ་ལ་ཆགས་ཀྱི་ཡོད་ཡ་འདྲ་བོ། ཨ་ནི་དེ་དང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་དེ་རེད། ད་ཡིན་ན་ཡང་མི་ལ་ལ་གིས་འདི་འདྲ་རྩོད་པ་རྒྱག་སྲིད་ཀྱི་རེད་ཟེར། ཨ་ནི་རྒྱ་ནག་དམར་ཤོག་གི་ཨ་ནི་ལོ་རྒྱུས་ཡིག་ཚགས་ཀྱི་ལས་ཁུངས་ཡིན་ན་འདྲ། མ་ལག་ཁོ་རང་ཚོ་གི་བྱེད་སྤྱོད་ལ་ཨ་ནི་ད་ལྟ་གི་ཡིག་ཆ་དེ་གི་མ་ཡིག་དེ་བོད་ཡིག་ཡིན་ཟེར་ཡ་འདི་གིས། ཨ་ནི་ཡིག་ཆ་འདི་སྒྲིག་གཞི་དོན་ཚན་29་གི་ཡིག་ཆ་འདི་བེད་སྤྱོད་བྱེད་ཡ་གི་ཡི་གེ་དེ་ཨ་ནི་བོད་ཡིག་ཡིན་པ་དང་། བོད་ཡིག་ཡིན་ཞེས་པ་ལས་མཚན་ལས་ཨ་ནི་དེ་ད་ལྟ་གི་ཡིག་ཚགས་ལས་ཁུངས་དེ་ཚོ་ཡོད་ཡ་གི་མ་ཡིག་དེ་ཡིན་ཟེར་གི་ཡོད་མ་རེད་ཟེར་དེ་འདྲ་རྩོད་པ་རྒྱག་ཡ་ན། དེ་འདྲ་གི་རྩོད་པ་རྒྱག་མཁན་ཞིག་བྱུང་བ་ཡིན་ན། དེ་ན་གོང་ནས་ཨ་ནི་ད་ལྟ་གི་བོད་ལྗོངས་ཟེར་ན་འདྲ། བོད་ཀྱི་འགྲེམས་སྟོན་ཁང་ཟེར་ཡ་གི་བོད་ཟེར་ཡ་དེ་ག་རེ་བྱེད་དགོས་པ་རེད་ཟེར། ཨ་ནི་དེ་རེད། འོ་དེ་ད་ཁོ་དོགས་ཅིག་གི་རྩོད་པ་རྒྱག་ཡ་ན་དེ་འདྲ་དོགས་འདྲི་དང་ཨ་ནི་དེ་ལ་ལན་འདྲ་བོ་རེད། ད་གོང་གི་འདི་གི་ག་རེ་བསྟན་རེད་ཟེར་ན། ཡོན་ནི་ཟང་ཟེར་ཡ་གི་ཡིག་ཆ་འདེམས་སྒྲིག་འདི་དང་ཨ་ནི་རྒྱ་ནག་དམར་ཤོག་གི་ཨ་ནི་བོད་དོན་དང་འབྲེལ་བའི་ཡིག་ཚགས་རྒྱུ་ཆ་གཞན་དག་གི་ ཨ་ནི་ཡོང་ཁུངས་དེ་བསྟན་རེད། ད་དེ་དེ་འདྲ་རེད་ཅིག་རེད། དེ་ནི་ད་དེ་རིང་ངོ་སྤྲོད་བྱེད་ཡག་གི་ཚན་པ་གསུམ་པ་དེ། ཏཱ་ལའི་བླ་མ་གི་རྣམ་ཐར་ཟེར་ཡ། ཡ་ཧན་ཀྲང་གིས་བྲིས་རྒྱུ་ཏཱ་ལའི་བླ་མའི་རྣམ་ཐར་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཡ་ཧན་ཀྲང་གིས་བྲིས་རྒྱུ་གི་ཏཱ་ལའི་བླ་མའི་རྣམ་ཐར་ནང་ནས་ཨ་ནི་ད་ལྟ་གསར་གཏོད་ཀྱི་ད་སྙིང་སྟོབས། ཡ་ཧན་ཀྲང་གིས་ད་ཏཱ་ལའི་བླ་མ་རྣམ་ཐར་ནང་ལ་ག་འདྲ་ཅིག་གསར་གཏོད་བྱས་ན། ལོ་རྒྱུས་གསར་གཏོད་བྱེད་ཡ་གི་ཨ་ནི་སྙིང་སྟོབས་དེ་བསྟན་ཡ་དེ་རེད་ཤག་ད་དེའི་ནང་ལོགས་ནས། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་ལུང་འདྲེན་བྱས་ཡོད་པ། གཞན་ཞིག་དེ་ད་ལུང་འདྲེན་བྱེད་ཡ་དེ་ད་ལྟ་གི་ད་ཆུ་གླང་སྒྲིག་ཡིག་ཟེར་ཡ་འདིའི་ལུང་འདྲེན་བྱེད་ས་དེ་ཨ་ནི་ད་མང་པོ་ཅིག་གི་ལུང་འདྲེན་བྱེད་ཡོང་དུས་སྒང་ལ་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཡ་ཧན་ཀྲང་གིས་བྲིས་རྒྱུ། རྒྱ་ནག་དམར་ཤོག་གི་ལོ་རྒྱུས་བྲིས་མཁན་ཨ་ནི་ཡ་ཧན་ཀྲང་ད་ཚང་མ་མ་ཤེས་ཡོད་མ་རེད། ཡ་ཧན་ཀྲང་གིས་བྲིས་རྒྱུ་ཏཱ་ལའི་བླ་མ་རྣམ་ཐར་དེ་གི་ཤོག་གྲངས་62། ཕྱི་ལུགས་1984་ལོའི་པར་གཞི་ནང་ནས་ཨ་ནི་དེ་ལུང་འདྲེན་བྱེད་ཀྱི་ཡོད་རེད། དེ་བསྟན་ཡོད་རེད། དེ་ནང་ལ་ག་འདྲ་ཅིག་བྱས་ཡོད་རེད་ན། སྒྲིག་ཡིག་དོན་ཚན་29། གོང་མའི་གཏན་འབེབས། སྒྲིག་ཡིག་རྩ་ཚིག་29་ཟེར་ན་འདྲ། ད་དོན་ཚན་29། གོང་མའི་གཏན་འབེབས་གནང་བའི་སྒྲིག་ཡིག་ཟེར་ཡ་འདི་གི་བོད་ཡིག་དེ་མ་ཡིག་དེ་ཨ་ནི་ལྷ་ས་གི་གཙུག་ལག་ཁང་དང་བཀྲ་ཤིས་ལྷུན་པོ། བཀྲ་ཤིས་ལྷུན་པོ་དགོན་པ་ནང་ལ་ཉར་ཡོད་རེད་ཟེར་ཏེ། ད་དེ་རེད། ད་འདི་རེད། ངོ་སྤྲོད་བྱས་ཡ་དེ་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་མང་པོ་ཅིག་གི་ད་ལྟ་སྒྲིག་ཡིག་ཆུ་གླང་སྒྲིག་ཡིག་ཟེར་ཡ་འདི་ད་ལྟ་ལུང་འདྲེན་བྱེད་དུས་སྒང་ལ་གཞི་འཛིན་ས་དེ་ཨ་ནི་ཡ་ཧན་ཀྲང་གི་ཏཱ་ལའི་བླ་མའི་རྣམ་ཐར་ཟེར་ཡ་དེ་གི་ཤོག་གྲངས་62། ཕྱི་ལུགས་1984་ལོའི་པར་གཞི་དེའི་ནང་ལོགས་ནས་ནང་འདྲེན་བྱས་ཡོད་རེད་ཟེར། ད་དེའི་ནང་ལོགས་ན་དེབ་དེའི་ནང་ན་འདི་འདྲ་བྲིས་ཡོད་རེད་ཟེར་དེ་རེད། ད་དེའི་གོང་མའི་གཏན་འབེབས་གནང་ཡོད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གི་བོད་ཡིག་གི་མ་ཡིག་དེ་ཨ་ནི་ལྷ་ས་གི་གཙུག་ལག་ཁང་དང་གཙང་བཀྲ་ཤིས་ལྷུན་པོའི་དགོན་པ་ནང་ལ་ཉར་ཡོད་རེད་ཟེར་དེ་རེད། ད་དེབ་འདིའི་གོང་ནས་བམ་པོ་གསུམ་པ་གི་ལེའུ་བཞི་པའི་ནང་གསེས་དྲུག་པ་ནང་ལོགས་ནས་ང་ཚོས་བསྟན་པ་ནང་བཞིན་ཡ་ཧན་ཀྲང་གི་གསར་གཏོད་ཀྱི་ལག་རྩལ་དེ་ང་ཚོས་ད་བསྟན་ཚར་རེད། ད་ཡ་ཧན་ཀྲང་ལྟ་བུ་མཚོན་ན། ཨ་ནི་ད་ཡིག་ཆ་ཁུངས་བཙན། གནའ་བོའི་ཡིག་ཚང་ཁུངས་བཙན་དེ་འདྲ་ནང་ལོགས་ལ་བྲིས་ཡོད་རྒྱུ་ཕལ་ཆེར་ད་འདི་དུད་ཚང་120000་ལྷག་གིས་ཨ་ནི་བོད་ཀྱི་འབངས་མི་སེར་ཟེར་ཡ་ལྟ་བུ་ཁོ་རང་ལ་ཁོ་རང་གི་ལག་པ་བཞག་རིང་གི་ལ་ཁོ་རང་གིས་ག་འདྲ་བསྒྱུར་ཡོད་རེད་ཟེར་ན། 640000་ལྷག་གི་ཨ་ནི་ཞིང་བྲན་ཟེར་ཡ་དེ་འདྲ་བསྒྱུར་ཡོད། འདིའི་བཙན་གྱིས་ཨ་ནི་ད་ཁོ་རང་གི་གསར་གཏོད་རང་བཞིན་དེ་ཨ་ནི་ག་འདྲ་ཅིག་ཡིན་པ་དེ་ཤེས་ཡོད་རེད། དེ་འདི་སྒང་ལ་ད་ཁོ་རང་གིས་བཤད་ཡ་ལ་ད་ལྟ་ཆུ་གླང་སྒྲིག་ཡིག་ཟེར་ཡ་དེ་ལ་མ་ཡིག་གཉིས་ཡོད་རེད། མ་ཡིག་དེ་གཉིས་ཆ་ཅིག་ལྷ་ས་གི་གཙུག་ལག་ཁང་དང་གཙང་བཀྲ་ཤིས་ལྷུན་པོའི་དགོན་པ་ནང་ལོགས་ལ་སོ་སོ་བྱས་ནས་ཨ་ནི་ཉར་ཡོད་རེད་ཟེར་དེ་བཤད་ཀྱི་ཡོད་རེད། འདི་དང་ཨ་ནི་ལུང་འདྲེན་བརྒྱད་པ་དང་། ད་ཁོ་རང་གི་བཤད་སྟངས་འདི་དང་ལུང་འདྲེན་བརྒྱད་པ་གཉིས་ཨ་ནི་འགལ་བ་ཆགས་ཡོད་རེད། ག་རེ་བྱེད་དགོས་རེད་ན། ལུང་འདྲེན་བརྒྱད་པ་ནང་ལོགས་ནས་ཨ་ནི་མ་ཡིག་དེ་རྩ་བ་ནས་རྙེད་ཀྱི་མི་འདུག་ཟེར་བྲིས་ཡོད་རེད། དེ་མ་ཚད་ཡ་ཧན་ཀྲང་གི་བཤད་ཚུལ་འདི་ད་ལྟ་གོང་ནས་བཤད་རྒྱུ། ཡོན་རྒྱལ་རབས་འདི། ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་ཡ་འདི་གི་ནང་གི་བཤད་ཚུལ་དང་ཡང་འགལ་བ་ཆགས་བསྡད་ཡོད་རེད། ག་རེ་ཡིན་ན་ད་ལྟ་ཡོན་ནས་ཟེར་ཡ་གི་ཡིག་ཚང་འདི་གི་ནང་ནས་བཤད་ཡ་ལ། མ་ཡིག་དེ་ཨ་ནི་བོད་ལྗོངས་འགྲེམས་སྟོན་ཁང་ནང་ཉར་ཡོད་ཟེར་གི་རེད། དེ་མ་ཟད་ཨ་ནི་ཁོ་ཚོ་ཚིག་གི་བརྗོད་སྟངས་ལྟར་ན་ཨ་ནི་མ་ཡིག་གཅིག་མ་གཏོགས་མེད་ཡ་མ་གཏོགས་མ་ཡིག་གཉིས་ཡོད་ཡ་རྩ་བ་ནས་བཤད་ཀྱི་མི་འདུག་ཟེར། ཨ་ནི་མ་ཡིག་གཅིག་ཡོད་ཡ་དེ་ཨ་ནི་ད་ལྟ་བོད་ལྗོངས་འགྲེམས་སྟོན་ཁང་ཟེར་ཡ་དེ། བོད་ཀྱི་འགྲེམས་སྟོན་ཁང་ཟེར་ཡ་དེ་ནང་ཉར་ཡོད་རེད་ཟེར། དེ་ནས་གང་ལ་ད་འདི་ལྟ་བུའི་ཕན་ཚུན་གི་འགལ་བ་དེ་གི་འགལ་བ་མང་པོ་ཅིག་ཡོད་ཡ་འདི་གི་གོམ་གང་མདུན་སྤོས་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། སྒྲིག་ཡིག་དོན་ཚན་29་ཟེར་བ་འདི་རྒྱ་ནག་དམར་ཤོག་གི་གསར་གཏོད་བྱེད་རྒྱུ་རེད་ཟེར། དེ་མ་ཚད་ཨ་ནི་རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་ལས་ཀ་བྱེད་མཁན་གྱི་མི་སྣ་དེ་ཚོ་གི་ཐ་ན་གཅིག་བཤད་ཚད་གཅིག་གྱུར་ཅིག་བཟོ་ཡ་གི་དེ་འདྲ་གི་གཞི་རྩའི་གི་ཨ་ནི་ཅིག་བྱ་བ་དེ་འདྲ་ཡང་སྒྲུབ་ཡ་ལ་ཨ་ནི་ཁོ་ལེ་ལོ་བྱས་ཡོད་རེད། འོ་དེ། དེ་ནས། ད་ཡ་ཧན་ཀྲང་གི་ཨ་ནི་གསར་གཏོད་གི་ད་ཅིག་ སྤོབས་པ་ཟེར་ན་འདྲ་བློ་གཏོད་དེ་ལ་བརྟེན་ནས་ཡང་། ཁོ་གསར་གཏོད་ཀྱི་དེ་འདྲ་གི་ཅིག་བློ་སྤོབས་དེ་དང་ཨ་ནི་ཁོ་རང་གི་ད་ལྟ་ཕྱོགས་དེ་ཚོ་ཧང་སང་ཡག་གི་ཚད་མཐོ་བོ་འདྲ་བོ་ཆགས་བསྡད་ཡོད་རེད། དཔེར་ན་གོང་གི་བམ་པོ་གསུམ་པ་གི་ལེའུ་བཞི་བ་གི་ནང་གསེས་དྲུག་པ་གི་ནང་གསེས་དང་པོའི་ནང་ལོགས་ནས་ང་ཚོས་བསྟན་པ་ནང་བཞིན། ཁོ་རང་གི་བོད་ཀྱི་འབངས་མི་སེར་ནི་ཨ་ནི་བོད་ཀྱི་ཞིང་བྲན་ཟེར་ཡ་གཅིག་པ་ཡིན་པ་འདི་འདྲ་བཟོ་གི་ཡོད་རེད། འདི་ལྟ་བུའི་ཁོ་རང་གི་བཟོ་རྒྱུ་འདི་ལ་ཨ་ནི་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བ་ཡོད་རྒྱུ་གི་ལོ་རྒྱུས་ཀྱི་དེབ་དེ་ཚོ་མང་པོ་གི་ཨ་ནི་ལུང་འདྲེན་བྱེད་ཀྱི་ཡོད་རེད། དེ་ནི། ད་དེའི་རྗེས་ནས་ཨ་ནི་ག་རེ་ཆགས་རེད་ན། བོད་ལ་ཨ་ནི་ཞིང་བྲན་མང་པོ་ཡོད་ཡག་གི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། དཔང་རྟགས་གལ་ཆེན་པོ་ཅིག་ཆགས་རེད། ད་ད་ལྟ་ང་ཚོས་བཤད་བཞིན་པའི་འདི་རུ་ཡང་ཨ་ནི་ཁོ་རང་གིས་བཤད་ཡ་ན། ད་ལྟ་ཆུ་གླང་སྒྲིག་ཡིག་ཟེར་ཡ་འདི་གི་མ་ཡིག་དེ་ཨ་ནི་དགོན་པ་གཉིས་ཀྱི་ནང་ན་ཉར་ཡོད། གཙུག་ལག་ཁང་དང་ད་ལྟ་གཙང་བཀྲ་ཤིས་ལྷུན་པོའི་དགོན་པ་ན་ཉར་ཡོད་ཡ་དེ་འདྲ་བཤད་ཀྱི་ཡོད་རེད། འདི་ཡང་ད་ལྟ་ད་དཔེ་དེ་དེབ་མང་པོ་གི་ཨ་ནི་ལུང་འདྲེན་བྱས་ནས། ད་ལྟ་གི་ཆུ་གླང་སྒྲིག་ཡིག་ཟེར་ཡ་འདི་ཡོད་ཡ། འདི་དཔེ་དེ་བདེན་པ་ཡིན་ཡ་གི་དཔང་རྟགས་ཅིག་ལ་ཨ་ནི་ལུང་འདྲེན་བྱེད་ཀྱི་ཡོད་རེད། ད་འདིའི་ལུང་འདྲེན་གཞི་རྒྱ་ཆེན་པོའི་ལུང་འདྲེན་བྱེད་ཀྱི་ཡོད་མེད་དེ་ད་ལྟ་གི་གློག་ཞུན་ཟེར་ཡ་འདིའི་ནང་ནས་འཚོལ་ཞིབ་མ་ལག་འདི་ནས་འཚོལ་ན་ཨ་ནི་ཁུངས་གཏུགས་ཐུབ་ཀྱི་རེད་ཟེར་དེ་རེད། ད་ཁོ་ལྟ་བུ་མཚོན་ན། ཨ་ནི་རྒྱ་ནག་དམར་ཤོག་གི་དབང་སྒྱུར་བྱེད་བཞིན་པའི་སྐམ་ས་ཆེན་མོ་ནས་མི་ཚེ་ཨ་ནི་དེ་ད་ཡིག་ཆ་ངོ་མ་གདོད་མའི་ཡིག་ཆ་དེ་ཨ་ནི་ཞིབ་འཇུག་བྱས་ནས། ཨ་ནི་ཁོ་རང་གི་རྫུན་མ་དེ་ཐེར་འདོན་བྱེད་ཡ་ལ་སེམས་ཁྲལ་རྩ་བ་ནས་བྱེད་ཀྱི་ཡོད་པ་མ་རེད། དེ་མ་ཟད་གལ་ཏེ་ད་དེ་ལ་དོགས་འདྲི་བྱས་ཡིན་ན། མི་ལ་ལ་གིས་འདི་འདྲ་ཨ་ནི་རྩོད་པ་རྒྱག་ཆོག་གི་རེད། ཡ་ཧན་ཀྲང་གིས་ཨ་ནི་མ་ཡིག་ཨ་ནི་རྙེད་ཡོད་རེད་ཟེར་དེ་བཤད་ཡ་ལས། ཨ་ནི་དེ་མ་ཡིག་ད་ལྟ་རྙེད་ཡོད་རེད་ཟེར་དེ་འདྲ་བཤད་ཡོད་མ་རེད་ཟེར་དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད། ཡིན་ན་ཡང་ཁོ་རང་གིས་ད་ལྟ་གི་བྱེད་སྟངས་དེ་ཡི་དོན་དག་ངོ་མ་ནི། ཨ་ནི་ངོ་མ་ཞིག་ལ་ཨ་ནི་དེ་ལ་ཉར་ཡོད་རེད་ཟེར་དེ་འདྲ་བྱས་པ་རེད་ཟེར་དེ་འདྲ་རྩོད་པ་རྒྱག་སྲིད་ཀྱི་རེད་ཟེར་དེ། དེ་ནི་ད་དུས་ཚོད་འགོར་འདུག་ད་ཨ་ནི་འདི་ཚན་པ་འདི་དོན་ཆུང་འདི་དོན་ཆུང་ཆུང་ཅིག་བྲིས་འདུག་འདིའི་མ་ཚད་ཞིག་བྱས་ན་ཞེ་དྲག་རིང་པོ་མི་འདུག་འོ་ཡ། དེ་འདི་གང་ལ་ད། དེ་རིང་ངོ་སྤྲོད་བྱས་མཐའ་མ་དེ་ཚན་པ་མཐའ་མ་དེ་ཨ་ནི་ལེའུ་འདི་གི་མཇུག་དོན་རེད། དེ་ལ་ཨ་ནི་དོན་ཚན་གཉིས་འདྲ་བོ་ཅིག་འདུག་དང་པོ་དེ། ཆིང་གོང་མ་གི་ཨ་ནི་ཆིང་བཙན་རྒྱལ་ལ། ཆིང་བཙན་རྒྱལ་ལ་ཨ་ནི་ཆིང་བཙན་རྒྱལ་ཕྱོགས་གཅིག་པུའི་ངོས་ནས་ཨ་ནི་བཙན་དབང་གིས་ཆིང་བཙན་རྒྱལ་གྱི་འཆར་འགོད་བྱེད་རྒྱུ་གི་སྒྲིག་ཡིག་དེ་ཚོ་ལག་བསྟར་བྱེད་གི། བོད་ལ་ལག་བསྟར་བྱེད་གི་འཇུག་ཡ་ལ་ཨ་ནི་ནུས་པ་མེད་ཡ་དེ་ཨ་ནི་ངོས་ལེན་བྱས་ཡོད་རེད། དེ་མ་ཚད་ཨ་ནི་ཆིང་སྲིད་གཞུང་ལ་ཨ་ནི་ཡིད་བརྟན་ཆོག་པའི་ཨ་ནི་ཡིག་ཆ་གི་ཁུངས། དཔེར་ན་བོད་གཞུང་གི་ཕྱོགས་ནས་ཨ་ནི་ཁོ་རང་ཚོ་གི་སྒྲིག་ཡིག་ཟེར་ཡ་དེ་ཚོ་ངོས་ལེན་བྱས་སོང་། ཆ་ཚང་ཡང་དག་པའི་ངོས་ལེན་བྱས་སོང་ཟེར་ཡ་དེ་འདྲ་གི་ཁུངས་སྐྱེལ་ཡ་གི་ཡིག་ཆ་ཡང་མི་འདུག་ཟེར་དེ། གཉིས་པ། རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བ་ཡོད་ཡ་ལོ་རྒྱུས་ཀྱི་དེབ་དང་ད་རྩོམ་ཡིག་དེ་འདྲ་སྟོང་ཕྲག་མང་པོའི་ནང་ལོགས་ནས། སྟོང་ཕྲག་བརྒྱ་སྟོང་མང་པོ་གི་ནང་ལོགས་ནས་གཅིག་གྱུར་གྱི་བརྗོད་ཡ་ལ་སྒྲིག་ཡིག་དོན་ཚན་29ཟེར་ཡ་འདི། འདི་ནི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚད་ལྡན་དང་ཨ་ནི་དཔེ་དེ་ཆ་ཚང་བ་ཡིན་པའི་ཨ་ནི་རྒྱ་ནག་གི་ བོད་ལ་དབང་སྒྱུར་བྱེད་ཡག་གི་ཨ་ནི་དབང་ཤུགས་ཡོད་པའི་ཨ་ནི་ཁྲིམས་གཞུང་ཅིག་ཡིན་ཟེར་ཨ་ནི་དེ་འདྲ་བཤད་དགོས་པ་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་འདིའི་བོད་ལ་བདག་དབང་། མན་ཇུ་ལ་བོད་ཀྱི་བདག་དབང་ཡོད་ཡག་གི་ཨ་ནི་མཚོན་བྱེད་ཡིན། མཚོན་བྱེད་གཙོ་བོ་དེ་ཡིན་ཟེར་བཤད་ཀྱི་ཡོད་རེད། ཡིན་ན་ཡང་འདི་ལྟ་བུའི་གལ་ཆེན་གྱི་ཡིག་ཆ་དེ་ད་ལྟ་རྒྱ་ཡིག་དང་བོད་ཡིག་གི་མ་ཡིག་ཚང་མ་ནི་བོར་བརླགས་སུ་འགྲོ་བ་རེད། གལ་ཏེ་འདི་བདེན་པ་ཡིན་པའི་དབང་དུ་བཏང་བ་ཡིན་ན། ཨ་ནི་འདི་ག་རེ་བསྟན་ཡོད་པ་རེད་ཟེར་ན། ལོ་སྟོང་ཕྲག་མང་པོ་ལ། ལོ་སྟོང་ཕྲག་ལ་བརྒྱུད་ཡོང་རྒྱུ་གི་སྲོལ་རྒྱུན་གྱི་རྒྱ་ནག་གི་སྲོལ་རྒྱུན་གྱི་ཨ་ནི་སྲིད་འཛིན་དོ་དམ་གྱི་མ་ལག་དེ་ཧ་ཅང་གི་སྐྱོ་བོ་ཡིན་པ་དེ་མཚོན་ཡོད་པ་རེད། དེ་ཡིན་པའི་ཆ་ནས་བོད་པ་ངོས་ནས་འདི་ལྟ་བུའི་ཆབ་སྲིད་ཀྱི་རིག་གནས་སྐྱོ་བོ་ཡིན་ཡག་གི་འདི་འདྲ་གི་སྲིད་དབང་གཅིག་གི་ངོས་ལེན་བྱེད་ཡག་དང་། དེའི་མངའ་འོག་བྱེད་དགོས་ཡག་གི་རྒྱུ་མཚན་ཞིག་མཐོང་གི་མི་འདུག་དེ་འདི་གང་ལ། དོན་དངོས་སུ་ག་རེ་རེད་ཟེར་ན། སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་བོར་བརླགས་སུ་འགྲོ་བ་དང་དེ་འདྲ་གི་དོན་དག་མ་རེད། དེ་མ་ཚད་ཨ་ནི་འདི་རྩ་བ་ཉིད་ནས་ཨ་ནི་བཙན་རྒྱལ་རྒྱལ་ཁབ་ཀྱི་གལ་ཆེན་རང་བཞིན་གྱི་ཨ་ནི་ཁྲིམས་གཞུང་དེ་དེ་ལས་མ་རེད། དེ་ནས་འདི་ནི་རྒྱ་ནག་དམར་ཤོག་གི་བཟོ་རྒྱུ་གི་ཨ་ནི་ཁྲིམས་གཞུང་བོར་བརླགས་སུ་འགྲོ་རྒྱུ་གི་ཁྲིམས་གཞུང་གི་སྒྲུང་གཅིག་རེད། འདི་ནི་སོ་སོ་གི་མེས་པོ་ལ་མཐོང་ཆུང་དང་། ད་ནང་བཞིན་མཐོང་ཆུང་བྱེད་ཡ་དེ་འདྲ་རེད། དེ་མཐོང་ཆུང་བྱེད་པའི་ཚད་དེ་ག་འདྲ་ཅིག་རེད་ཟེར་ན། རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་རྒྱ་ནག་གི་སྲོལ་རྒྱུན་ཚང་མ་ལ་ཨ་ནི་དམའ་འབེབས་དང་མཐོང་ཆུང་དང་རྩ་མེད་བཟོ་ཡ་དང་དེ་དང་གཅིག་པ་རེད། དེས་ན་ད་ག་རེ་བྱས་ནས་རྒྱ་ནག་དམར་ཤོག་གི་འདི་འདྲ་གི་སྒྲུང་ཅིག་བཟོ་དགོས་བྱུང་སོང་བ། རྫུན་བཟོ་བྱེད་དགོས་བྱུང་སོང་བ་རེད་ཟེར་ན། ད་གཤམ་གྱི་ལེའུ་11་གི་ནང་གསེས་ལྔ་པ་ནང་ལོགས་ནས་ང་ཚོས་དེ་ལ་འགྲེལ་བཤད་རྒྱག་གི་ཡིན་ཟེར་དེ་རེད། ཡིན་ན་ཡང་། ད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་རྒྱ་ནག་དམར་ཤོག་གི་གསར་བཟོ་བྱས་པ་ཡིན་པ་དང་། ཡིན་པ་དེ། གསར་བཟོ་བྱས་པ་ཡིན་རུང་། ད་ལྟ་ཡིན་ན་ཡང་ད་ལྟ་གི་ད་ཆིང་གི་ཡུ་གུར་ལོ་རྒྱུས་དང་ཏུན་ཧོང་མོང་གོལ་མ་ལ་སོགས་པ་འདི་འདྲ་གི་མན་ཇུ་གི་གདོད་མའི་ཡིག་ཆ། ལོ་རྒྱུས་རྒྱུ་ཆ་དེ་ཚོའི་ནང་ལོགས་ན་དོན་བསྟན་པའི་ཐེངས་མང་པོ། དོན་ཚན་མང་པོ་གི་ནང་ལོགས་ནས་ཨ་ནི་ཆིང་སྲིད་གཞུང་གི་གོང་མ་རྒྱལ་བློན་གྱིས་མཆན་འགོད་བྱས་ནས་བོད་དང་འབྲེལ་བ་ཡོད་ཡ་མཆན་འགོད་བྱེད་ཡ་གི་དེ་འདྲ་སྒྲིག་ཡིག་མང་པོ་ཅིག་ཡོད་པ་རེད། སྒྲིག་ཡིག་ཟེར་ཡ་དེ་འདྲ་མང་པོ་ཅིག་ཐོན་ཡོད་པ་རེད། ད་གཤམ་གྱི་ཨ་ནི་ལེའུ་བཞི་གི་ནང་ལོགས་ནས་ང་ཚོས་ག་རེ་ངོ་སྤྲོད་བྱེད་ཀྱི་ཡིན་ན། དང་པོ་དེ། སྒྲིག་ཡིག་དོན་ཚན་29་ཟེར་ཡ་དང་སྒྲིག་ཡིག་གི་བརྗོད་བྱ་དང་ལག་བསྟར་བྱེད་ཡ་གི་དེའི་སྐོར་ལ་ནི་ཨ་ནི་བྲིས་རྒྱུ་གི་སྐོར་གི་ང་ཚོས་བདེན་དཔང་བྱེད་ཡ་དེ། ཆིང་བཙན་རྒྱལ་ལ་བོད་ན་བོད་ཀྱི་ཐོག་ལ་དབང་ཆ་མེད་ཡ་དང་། དེ་ནས་གལ་ཏེ་སྒྲིག་ཡིག་དོན་ཚན་29་ཟེར་ཡོད་མེད་དང་དེའི་བདེན་པ་ཡིན་མིན་ལ་མ་བལྟས་ནས་ནི་ཆིང་བཙན་རྒྱལ་ལ་ཨ་ནི་བོད་ཀྱི་ཐོག་ལ་ནི་དོན་དམ་པའི་དབང་ཆ་དབང་ཤུགས་མེད་པ་དེ་བདེན་དཔང་བྱེད་ཀྱི་ཡིན། གཉིས་པ་དེ། ཆིང་སྲིད་གཞུང་གི་ཁུངས་བཙན་གྱི་གདོད་མའི་ལོ་རྒྱུས་རྒྱུ་ཆ་དེ་ཚོ་གི་གོམ་གང་མདུན་སྤོས་ཀྱི་ཨ་ནི་ང་ཚོ་བདེན་དཔང་དང་ར་སྤྲོད་བྱེད་ཡ་དེ། གལ་ཏེ་ཆིང་རྒྱལ་རབས་སྐབས་སུ་མི་ག་གེ་མོ་ཅིག་གིས། མི་ཆེ་གེ་མོ་ཅིག་གིས་ཨ་ནི་ད་ལྟ་གི་འདི་འགོ་བརྗོད་ལ་སྒྲིག་ཡིག་དོན་ཚན་29་ཟེར་དེ་འདྲ་གི་ཤོག་ལྷེ་ཁ་ཤས་ཅིག་བྲིས་ཡོད་རུང་། དེ་ནི་ཨ་ནི་ཆིང་སྲིད་གཞུང་གི་བོད་ལ་དབང་སྒྱུར་བྱེད་ཡ་དང་བོད་འཛིན་སྐྱོང་བྱེད་ཡ་ལ་སོགས་པ་གི་ཁྲིམས་གཞུང་མ་རེད་ཟེར་ཡ་དེ། ལགས་སོ། ད་ད་རེས་དུས་ཚོད་དེའི་ཚེ་མང་པོ་ར་ཆོག་སོང་། ད་དགོངས་པ་མེད་པའི་ཆེད། ཨ་ནི་ད་རིང་འདི་ནས་ད་ངོ་སྤྲོད་བྱས་ཚར་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག